བོད་མི་ལས་འགུལ་བ་མི་གྲངས་80་ལྷག་གིས་རྒྱལ་ས་ལྡི་ལིའི་རྒྱ་མིའི་གཞུང་ཚབ་ཏུ་རྒོལ་མཆོང་བྱས་སོང་། དེ་རིང་གསུམ་བཅུའི་དུས་དྲན་ཐེངས་64་དང་བསྟུན། བཙན་བྱོལ་ནང་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཤོས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་བོད་རིགས་ན་གཞོན་ཕོ་མོ་གྲངས་80་ལྷག་ཙམ་ཞིག་གིས་རྒྱལ་ས་ལྡི་ལིའི་རྒྱ་མིའི་གཞུང་ཚབ་ཏུ་རྒོལ་མཆོང་བྱས་ཏེ། རྒྱ་ནག་གཞུང་གིས་བོད་དང་བོད་མིའི་ཐོག་འཛིན་པའི་སྲིད་བྱུས་ཁག་དང་། ལྷག་པར་དུ་རྒྱ་ནག་གི་ད་ལྟའི་སྲིད་གཞུང་དེས་བོད་མིའི་ངོ་བོ་རྩ་བརླག་གཏོང་ཆེད། སློབ་ཆུང་བྱིས་པ་ཚོ་ཕ་མ་སྤུན་མཆེད་ནས་ཁ་བྲལ་བཏང་སྟེ། གཏན་འཇགས་སློབ་གྲྭར་བཙན་དབང་གིས་གཏོང་བཞིན་པ་བཅས་ཀྱི་སྲིད་བྱུས་ལ་ངོ་རྒོལ་བྱས་སོང་། We need freedom, free Tibet! Stop killing! Stop genocide in Tibet! Free Tibet! བོད་མི་ཚོ། ང་ཚོ་ཡོད་ད། Stop killing in Tibet! Stop genocide in Tibet! Chinese! Chinese government are killer! They are killing everybody! We want freedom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 ! We want 59་ལོ་ལ་ཁྱོད་ཚོ་རྒྱ་མིས་ང་ཚོ་བོད་པ་ཟིན་པའི་ཨ་ནི་ད་ན་ཡང་རྒྱ་མི་ནང་ལ་དཔེ་ཊོར་ཅར་འགྲོ་བསྡད་ཤག་ཡ། DNA ཀ་ལེག་བྱས་འགྲོ་དང་མི་མང་པོ་ལ་བསད་ཚང་མ་ཆགས་ཡོད་དོ། ཁོ་ཚོས་ཊི་བེཊ་ལ་དཔེ་མ་ནི་མ་ནི་པུ་ལེཊ་བྱས་བསྡད་ཤག Save Tibet! They are killing people! We have to do something! Free Panchen Lama! Free Tibet! Free Panchen Lama! Free Tibet! Free Panchen Lama! China's not a དེ་རིང་གི་བོད་མི་ན་གཞོན་ལས་འགུལ་བ་དེ་ཚོས་བོད་ཀྱི་རྒྱལ་དར་འཕྱར་བ་དང་། རང་ཉིད་ཀྱི་ངོ་གདོང་ལ་འབོད་ཚིག་འདྲ་མིན་སོགས་བྲིས་ཏེ། ཚོགས་ཁག་ཚོགས་ཁག་བྱས་ཏེ་གང་ལྟར་རྒྱ་མིའི་གཞུང་ཚབ་མདུན་དུ་ཆུ་ཚོད་1་ལྷག་ཙམ་གྱི་ངོ་རྒོལ་བྱས་ཡོད་པ་དང་། ལྡི་ལི་རོ་ཧི་ནི་ས་གནས་དང་། བ་རོ་ཏྲ། ཇ་ལན་དར་དང་། ཅན་དི་གར་བཅས་ནས་ཆེད་མངགས་ཕེབས་པའི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་དེ་དག་གིས་སྐབས་དེར། སྐད་ཤུགས་ཆེན་པོའི་ཐོག་ནས་བོད་ཀྱི་བདག་པོ་བོད་མི་ཡིན། བོད་མིར་རང་དབང་དགོས། རྒྱ་མི་བོད་ནས་ཕྱིར་འདོན་བྱེད་དགོས་པ་སོགས་ཀྱི་དགོས་འདུན་བཏོན་ཡོད། We want freedom! We want freedom! We want justice! We want justice! བོད་རང་བཙན། Free Tibet! Free Tibet! हमारा आज़ादी चाहिए। Stop killing in Tibet! Stop killing in Tibet! याद करो, याद करो, 1962 याद करो। ལས་འགུལ་བ་ཕོ་མོ་གྲངས་80་ལྷག་ཡོད་པ་དེ་དག་གིས་ཚོགས་ཁག་ཚོགས་ཁག་བྱས་ཏེ་གང་ལྟར་ཆུ་ཚོད་1་ལྷག་ཙམ་རིང་རྒྱ་མིའི་གཞུང་ཚབ་མདུན་དུ་ངོ་རྒོལ་སྐད་འབོད་བྱས་ཀྱང་། ས་གནས་སུ་རྒྱ་གར་གྱི་སྐོར་སྲུང་བ་ཕོན་ཆེ་ཞིག་སྔ་ས་ནས་གྲ་སྒྲིག་བྱས་ཡོད་པར་བརྟེན། མཐའ་མར་བོད་མི་ལས་འགུལ་བ་དེ་དག་ཚང་མ་འཛིན་བཟུང་གིས་ད་ལྟའི་ཆར་མན་དིར་མཱག་སྐོར་སྲུང་ལས་ཁུངས་ནང་དོ་དམ་བྱས་ཡོད་པ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས་ལས་འགུལ་དེ་དང་འབྲེལ་ཏེ། ང་ཚོའི་དགོས་འདུན་གཙོ་བོ་དེ་ཇི་སྲིད་བར་དུ་བོད་རང་བཙན་བདེན་མཐའ་མ་གསལ་བར་དུ། དེ་སྲིད་ཀྱི་བར་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་དང་། ཨ་ནི་ཅིག་བོད་གཞིས་བྱེས་གཉིས་སུ་ཡོད་པའི་གི་བོད་མི་ཚོས་ཀྱི་དཀའ་སྤྱད་འབད་བརྩོན་བྱས་ཏེ་ང་ཚོ་འཐབ་རྩོད་བྱེད་ཀྱི་རེད་ཟེར་ཏེ་ང་ཚོ་བརྡ་ལན་གསལ་པོ་ཅིག་ཡིན། ད་རིང་གཞུང་ཚབ་ནང་ལོགས་ལ་སྒོ་མཆོང་བྱེད་མཁན་ནང་ལོགས་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཁྱབ་ཁོངས་སུ་གཏོགས་པའི་མཐོ་སློབ་ས་གནས་ཁག་ཁ་ཤས་ཅིག་ནས་གཞོན་སྐྱེས་70་ཞིག་ད་རིང་ལས་འགུལ་ནང་མཉམ་ཞུགས་བྱས་ཡོད་ཟེར་ཞུ་ཡ་ཡིན་ལགས། ད་ལྟའི་ཡིན་པ་ནི་ང་ཚོ་བོད་པའི་གཞོན་སྐྱེས་ཀྱི་སེམས་ནང་ལོགས་ལ་ཚོར་བ་ཤུགས་ཆེན་པོ་ཡོད་པ། སོ་སོའི་འགན་སོ་སོ་ངོ་ཤེས་པའི་ཐོག་ནས་ཀྱི་ད་སྒོ་མཆོང་བྱེད་པའི་སྐབས་ལ་དཀའ་ངལ་ཕྲན་བུ་ཡོད་རེད། དེ་ཡིན་པ་ནི་དཀའ་ངལ་ལ་གདོང་ལེན་བྱེད་ཅིག་ནས་འཐབ་རྩོད་དང་ང་རང་ཚོའི་བོད་པའི་གི་འཐབ་རྩོད་དང་ད་རིང་གི་དེ་དུས་དྲན་དེ་གལ་ཆེ་ཞིང་རྩིས་ཅིག་ནས་འབད་བརྩོན་བྱེད་ཅིག་ཨ་ནི་ལས་འགུལ་ནང་མཉམ་ཞུགས་གནང་སྟེ་ཡོད་ཞུ་ཡ་ཡིན། ལགས་སོ་ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་ཆེ། རྒྱལ་ས་ལྡི་ལིའི་ནང་དེ་རིང་གསུམ་བཅུའི་དུས་དྲན་ཐེངས་64་དང་བསྟུན། ད་དུང་ལོ་ངོ་བཞིའི་རྗེས་རྒྱལ་ས་ལྡི་ལིའི་ཁྲོམ་གཞུང་དུ་བོད་མི་ཚོའི་ལས་འགུལ་ཐེངས་དང་པོར་སྤེལ་ཡོད་པ་དང་། དེ་ཡང་ཕྱི་ལོ་2019་ལོའི་ཏོག་དབྱིབས་གཉན་རིམས་ཀྱི་དོན་རྐྱེན་རྗེས། དེ་རིང་དངོས་སུ་བོད་མི་ཚོས་རྒྱལ་ས་ལྡི་ལིའི་དབུས་ཀྱི་ཇན་ཏར་མན་ཏར་ཁུལ་དུ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཞིག་སྤེལ་ཡོད་པ་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་ཞུས་པའི་ལས་འགུལ་དེའི་ནང་ཕོ་མོ་རྒན་གཞོན་མི་གྲངས་200་བརྒལ་བ་ཞིག་གིས་མཉམ་ཞུགས་གནང་འདུག། ངའི་མིང་ལ་བསྟན་འཛིན་དབང་འདུས། ང་སྐད་འབོད་ལ་ཡོང་བ་ཡིན། ལྡེ་ར་ལྡུན་ནས་ཡོང་བ་ཡིན། ལྡེ་ར་ལྡུན་ནས་ས་དེ་སྐད་འབོད་རྒྱག་ག་ཡོང་བ་ཡིན། འདི་གང་ཡིན་ཟེར་ན་ང་ཚོ་ལུང་པ་དེ་རྒྱ་མིས་ཟས་པ་རེད་བ། ང་ཡི་ཕ་ནས་ཚོ་ཕ་མས་ཀྱིས་ང་ཚོ་སྤུ་གུ་བཞི་ང་ཆོས་ཐོག་བཏང་སོང་ང་། དེ་ནས་ང་1959་ནས་ལས་ཀྱི་ ད་ལྟ་དུ་ངས་རྒྱ་མིར་ངོ་རྒོལ་བྱས་བསྡད་ཡོད། ད་ང་ཁུ་ཚུར་ཡོང་དུས་ཙམ་པ་ཁ་1955་ལོ་25་ཡིན། ད་ང་ད་85་སླེབས་སོང་། ང་རྟག་པར་ཡོང་གི་ཡོད་དེ། ང་དེ་ལྡི་ལི་བསྡད་མཁན་མེད། ང་ལྡེ་ར་ལྡུན་ནས་ཡོང་བ་ཡིན། འདི་ག་སྐད་འབོད་ལ་ཡོང་བ་ཡིན། ང་ཚོ་ལུང་པ་དེ་རྒྱ་མི་གིས་བྱས། ད་དཔེ་དེ་ཡོད་མེད་མ་གང་པོ་མེད་པ་བཟོས་བོད་ལ་ཡ། ཨ་ནི་ད་ལྟ་ང་ཚོ་དེ་རྒྱལ་བ་ཡིད་བཞིན་ནོར་བུ་ནས་དབུ་བཙུགས་ཅིག་གི་མི་མང་སྟོང་ཕྲག་གཅིག་ཏུ་རྒྱ་གར་ཆོས་ཚོགས་སླེབས་ཡོད་རེད་བ། ད་དེ་ཚོའི་ལས་འགན་ཆགས་འདུག་འཕགས་པ་སྤྱན་རས་གཟིགས་སྐུ་ལས་ད་ག་བསྐྱོན་པ་རེད། དེའི་འབྲས་བུ་དེ་ང་ཚོ་མ་བརྗེད་བྱས་ཏེ་ལས་ཀ་བྱེད་ཡ་ལ། དེའི་ཆེད་དུ་ང་ཚོ་ཡོང་ས་ཡིན། ཇན་ཏར་མན་ཏར་ཁུལ་གྱི་ལས་འགུལ་དེའི་སྐབས་ས་གནས་ཀྱི་རྒྱ་གར་བོད་དོན་རྒྱབ་སྐྱོར་བ་ཁག་ཅིག་ནས་མཉམ་ཞུགས་གནང་པ་མ་ཟད། བོད་དོན་ཐོག་རྒྱ་གར་གཞུང་མང་གཉིས་ཀྱི་ངོས་ནས་རྒྱབ་སྐྱོར་ཡོད་པའི་གཏམ་བཤད་སོགས་ཀྱང་གནང་ཡོད། ཐོག་མའི་འཆར་གཞི་བྱས་པ་ཡིན་ན། མི་མང་གི་ལས་འགུལ་དེ་རཱམ་ལི་ལ་ཞེས་པའི་ཐང་ཆེན་ནས་ཇན་ཏར་མན་ཏར་བར་གོམ་བགྲོད་གནང་རྒྱུ་བྱས་ཡོད་ན་ཡང་། རྒྱལ་ས་ལྡི་ལིའི་ནང་ད་སྐབས་ཨོ་སི་ཀྲོ་ལི་ཡ་སྲིད་བློན་ཕེབས་ཡོད་པ་བཅས་ཀྱིས་ཆོག་མཆན་ནུས་མེད་བཏང་ཡོད་འདུག་དེ་ཡང་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས། ཉིན་མོ་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་རེད། དེ་མིན་གྱི་ཚོགས་པ་དང་སྒྲིག་འཛུགས་ཁག་གིས་གསུམ་བཅུའི་དུས་དྲན་སྒེར་ལངས་འདི་གལ་ཆེན་པོ་ཞིག་བརྩིས་བྱས་ནས་ལྡི་ལི་ཁུལ་ལ་ལས་འགུལ་ཤུགས་ཆེ་ཡ་ང་ཚོ་མང་དག་ཅིག་སྤེལ་བསྡད་ཀྱི་ཡོད་རེད། ད་ཡིན་པས་ནས་2020་ནས་འགོ་བརྩམས་པའི་གི་རྒྱ་ནད་ཏོག་དབྱིབས་ནད་ཡམས་འདི་ལ་བརྟེན་བྱས་ནས་ཆོག་མཆན་རག་ཡ་དང་ཆ་ཚང་ཅིག་ལ་སྐུ་ངལ་བྱས་བྱས་ནས་དངོས་སུ་སྤེལ་མ་ཐུབ་ཡ། ད་ལྟ་དེ་ལོ་བཞིའི་རྗེས་ལ་དེ་རིང་ང་ཚོ་དེ་དངོས་སུ་ཇན་ཏར་མན་ཏར་འདུ་འཛོམས་གནང་ཐུབ་པའི་གི་རྒྱ་ཆེ་བའི་ཐོག་ནས་ཀྱི་འདུ་འཛོམས་གནང་ཐུབ་པའི་གི་གནས་སྟངས་བྱུང་སོང་། དེ་ཡིན་དུས་ང་ཚོ་གནད་འགག་ཆེན་པོ་ཅིག་ཐོག་ནས་བརྩིས་བསྡད་ཡོད། སྤྱིར་བཏང་ང་ཚོའི་གི་འཆར་གཞིའི་ནང་ལོགས་ལ་རམ་ལི་ལ་མེ་དཱན་ནས་ཇན་ཏར་མན་ཏར་བར་དུ་གོམ་བགྲོད་སྐད་འབོད་ལས་འགུལ་གྱི་ཆོག་མཆན་ཚང་མ་ཅིག་བཀའ་འཁྲོལ་ཐོབ་པ་ཅིག་ཡིན། ད་ཡིན་པས་ནས་ད་རིང་ཉིན་མོ་འདི་ལ་རྒྱ་གར་གྱི་ཚོགས་སྡེ་ཁག་མང་པོ་ཅིག་གི་སྐད་འབོད་དང་། རྒྱ་གར་ནང་བཞིན་ད་རིང་དེ་ཨོ་སི་ཀྲོ་ལི་ཡ་གི་ཨ་ནི་ཅིག་ཕྱི་སྲིད་བློན་ཆེན་དང་། ད་ག་ནང་བཞིན་གྱི་ཨོ་སི་ཀྲོ་ལི་ཡ་གི་པ་རའིམ་མི་ནི་སི་ཊར་ཕེབས་བྱས་ནས་དེ་གནད་ཡོད་ཀྱི་ཐོག་ནས་ཀྱི་གཟིགས་སྐོར་མང་པོ་ཡོད་དུས་ཙམ་པ་འདིའི་ཐོག་ནས་ང་ཚོའི་ཆོག་མཆན་འདི་ས་ཚིགས་ཉུང་བ་ཅིག་ལ་བཀག་པའི་གནས་སྟངས་ཆགས་སོང་ཞེས་ཞུ་ཡ་ཡིན། གཞི་རྩའི་རྒྱལ་ས་ལྡི་ལིའི་གསུམ་དུས་ཀྱི་གཞུང་འབྲེལ་མཛད་སྒོ་དེ་ད་རང་སྔ་དྲོ་ཆུ་ཚོད་9་པའི་ཐོག་བོད་སྒར་བསམ་ཡས་གླིང་གི་བོད་ཁྱིམ་སློབ་གྲྭའི་ནང་ཚོགས་ཡོད་པ་དང་། མཛད་སྒོ་དེའི་ཐོག་སྐུ་མགྲོན་གྱི་གཙོ་བོར་ཨམ་ཨཱདྨི་མི་ཆབ་སྲིད་ཚོགས་པའི་གྲོས་ཚོགས་གོང་མའི་ཚོགས་མི་སྐུ་ཞབས་སན་ཇེ་སིང་དང་། ས་གནས་ཀྱི་གྲོས་ཚོགས་ཚོགས་མི་སྐུ་ཞབས་པར་ལཱད་སིང་ས་ནི་བཅས་ཆེད་ཕེབས་གནང་འདུག་པ་མ་ཟད། རྣམ་པ་གཉིས་ཀྱི་ངོས་ནས་བོད་དོན་ཐོག་མུ་མཐུད་རྒྱབ་སྐྱོར་གནང་རྒྱུའི་ཞལ་བཞེས་དང་། ལྷག་པར་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་ཁག་ལ་ཡི་རངས་བསྔགས་བརྗོད་སོགས་གནང་པ་དང་། སྐབས་དེར་ལྡི་ལི་སྐུ་ཚབ་དོན་གཅོད་བློ་བཟང་ཤཱསྟྲི་ལགས་དང་། ས་གནས་གྲོས་ཚོགས་ཀྱི་ཚོགས་གཙོ་བཅས་ནས་མི་མང་ལ་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་ཀྱི་གསུམ་དུས་གསུང་འཕྲིན་སོགས་སྒྲོག་སྦྱང་གནང་ཡོད་པ་རེད། अगर सत्ता ही सब कुछ होती, विश्व गुरु सिर्फ सत्ता की ताकत हथिया के ही नहीं बना जा सकता। विश्व गुरु बनने के लिए दलाई लामा जी का सिद्धांत और उनके विचार भी पर्याप्त है, जो निर्वासित रहते हुए भी वास्तव में विश्व गुरु है, पूरे दुनिया को शांति और अमन का संदेश देने का। पूरी दुनिया उनके संदेश के प्रति, उनके विचारों के प्रति देखती है। तो मैं भारत की पार्लियामेंट में, देश की संसद में जब भी मौका मिला, जब भी विचार रखने का अवसर मिला, चीन की तानाशाही, चीन का आचरण, चीन की घुसपैठ के खिलाफ लगातार आवाज उठाता रहा हूं। और आज तिब्बत से निर्वासित लोग, तिब्बत के लिए लड़ने वाले लोग, उनकी भी लड़ाई उसी तानाशाही के खिलाफ है जिसके खिलाफ भारत के एक एक नागरिक की लड़ाई है। हमारे देश में घुसपैठ करना बंद करो। गलवान घाटी में अगर 20 हमारे जवानों की शहादत हुई है तो उसके लिए कोई दूसरा जिम्मेदार नहीं, चीन जिम्मेदार है, चीन जिम्मेदार है। अरुणाचल प्रदेश में डोकलाम में अगर घुसपैठ करने का काम कोई कर रहा है तो चीन कर रहा है, और तिब्बत के भाइयों के ऊपर अन्याय और अत्याचार करने का काम अगर कोई किया है और कर रहा है तो चीन कर रहा है। उसको अपने आचरण में बदलाव लाना पड़ेगा और इसके लिए एक एक भारतीय और भारतीय की प्रतिबद्धता आप लोगों के साथ है, उसकी भावना आपके साथ है।